གང་ལ་རབ་ཡིད་བསྐུལ་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཅན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འོ་ལགས་སོ། དེ་ནས་ད་ལམ་དཀར་ནང་ན་བཞུགས་པའི་ཚོགས་གཙོ་བློ་བཟང་གཙོ་བོར་གྱུར་པའི་ནི་ལོ་རྒྱུས་སྨྲ་བའི་མཁས་པ་ཆ་ཚང་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་རིང་མུ་མཐུད་ནས་ནི་ཁ་སང་གི་འཕྲོ་དེ་ཕར་བསྐྱང་གི་ཡིན། ད་ཁ་སང་ངོ་མ་གི་ནི་གཟའ་ལྷག་པ་དེ་ལ་དུས་ཚོད་ཅིག་བྱུང་མ་སོང་ཞུ་ཡ་ཡིན། ད་ང་ཚོ་ས་ཆ་འདི་ལ་ནི་ག་རེ་ཟེར་བ་རེད། ཡང་ཁ་སང་དེ་རིང་གི་དུས་ཚོད་དེ་ལ་ནི་ཅིག་ན་ཚ་དེ་གི་ད་ཀོ་རོ་ན་བྷའི་ར་སི་ཟེར་བ་ར་དེ་གི་ན་ཚ་དེ་དེ་ཚོ་ཡང་ཅིག་ཤུགས་ཆེ་རེད་ཟེར་ན་འགྲིག་གི་རེད། ནི་བོད་པ་གི་སྤྱི་ཚོགས་ནང་ལ་ཅིག་ཁྱབ་གདལ་དུ་འགྲོ་གི་ཡོད་པའི་ནི་དེ་འདྲ་ཅིག་རེད་ཤག་དེ་བྱས་ཏེ་ད་ང་རང་ཚོ་གི་ད་ཨ་མདོ་གི་ནི་ག་རེ་ཟེར་བ་རེད། ས་གནས་གི་དེ་ནི་ད་ས་གནས་རྒྱུན་ལས་ཟེར་བ་ར་ས་གནས་རྒྱུན་ལས་གཅིག་དང་དེ་ནི་སྤྱི་འཐུས་ཟུར་པ་ད་སྐྱབས་མགོན་རིན་པོ་ཆེ་གི་ཚ་མོ་ནི་ཨ་ཅེ་བདེ་སྐྱིད་ཟེར་ཡ་དེ། ད་དེ་གི་ཨ་མ་དེ་ནི་ཡང་ང་ཚོ་རྒྱུན་ལས་གཅིག་གི་བུ་འོ་འདུག་སེ་བྱས་ནས་ནི་མི་ཁ་ཤས་ཤིག་གྲོངས། དེ་ནི་མི་ཁ་ཤས་ཤིག་ལ་ད་ལྟ་ཀོ་རོ་ན་བྷའི་ར་སི་དེ་ན་བསྡད་ཀྱི་འདུག་འོ་དེ་བྱས་ཏེ་ནི་དེ་ཚོ་ལ་ཡང་ཡ་མ་བྱས། བྱས་ནས་ཟེར་བ་ར་འོ་འདུག་སེ་བྱས་ནས་ནི་ཁ་སང་ངོ་མ་གི་ལོ་རྒྱུས་དེ་བཤད་ཡ་ནི་བྱུང་མ་སོང་བཤད་དེ། དེ་བྱས་དུས་ད་ཁ་སང་ངོ་མ་ངས་ད་མི་སྒོམ་གི་ཕྱོགས་ནས་ནི་མང་པོ་ཅིག་འདུག་དེ་ན་དེའི་ནང་ལོགས་ནས་ད་ཅིག་ག་རེ་ཟེར་བ་རེད། ད་ཅིག་གལ་ཆེན་པོ་ཆེན་པོ་འདྲ་བོ་དེ་ཚོ་ཚང་མ་ཚུར་བསྒྲིགས་ནས་ནི་རྣམ་པ་ལྷན་རྒྱས་ལ་ཡ་ཅིག་ཞུས་ཟིན་པ་རེད། ད་དེའི་ནང་བཞིན་གི་ནི་ད་མི་སྒོམ་གི་ཕྱོགས་དེ་ལ། ཡར་སོང་པ་ན་དེ་ནི་མི་ལ་སྟོད་སྨད་གཉིས་དང་ཀླུ་མོའི་གི་ཕྱོགས་དེ་རེད། ད་དེ་ཚོ་ལ་ནི་ཡང་མང་པོ་རྒྱ་དགོན་པ་དང་གནས་དེ་འདྲ་མང་པོ་ཞིག་འདུག་ད་འདུག་དེ་ཡིན་ན་དེ་ན་ཅིག་གལ་ཆེན་པོ་འདྲ་བོ་ད་ཁ་སང་གི་ཞུས་ཟིན་པའི་ར་ལང་ཟེར་དེ་མ་གཞི། ད་དེ་མ་ཡིན་པ་ཡང་ཅིག་གུ་རུ་རིན་པོ་ཆེ་ནས་ཅིག་ལྷ་ཅིག་ནས་ཟེར་ཡ་དེ་འདྲ་འདུག་ནི་འདུག་འདུག་དེ་ཡིན་ན་ཚང་མ་ཞུ་དགོས་ན་ད་དེ་ཚོ་ཞུ་ཚུལ་འདྲ་བོ་མི་འདུག་ཞེས་འོ་དེ་ཡིན། དེ་ནས། ད་དེའི་ཕྱོགས་དེ་ལ་གནས་སྐབས་ཀྱི་དེ་ཙམ་ཅིག་ཡིན། ཡང་རྣམ་པ་མང་པོ་ཅིག་ལ་ད་ག་རེ་ཟེར་བ་རེད། ཡང་ཅིག་གནས་སྐོར་དེ་ཅིག་ཉག་ཉོག་མང་པོ་ཅིག་བཤད་བསྡད་པ་ན་ཅིག་ཉན་པའི་སྐབས་ལོག་དེ་ལ་ཅིག་ཉན་མ་བདེ་བ་དེ་འདྲ་ཡོང་སྲིད་པ་རེད་བསམ་གྱི་འདུག་འདུག་སེ་བྱས་ཏེ་ད་ནི་ད་སྤྱིར་བཏང་གི་ང་ཚོ། ད་མི་སྒོམ་གྱི་ཕྱོགས་དེ་ལ་གནས་མ་ཡིན་པས་ནི་ང་ཚོ་མངའ་རིས་ཆོས་རྒྱལ་གྱི་དེ་ནི་གདུང་རྒྱུད་གཡའ་རྩེ་རྒྱལ་པོ་ཟེར་ཡ། འཛིན་གླིང་རྒྱལ་པོ་ཟེར་ན་འདི་ད་གཡའ་རྩེ་རྒྱལ་པོ་ཟེར་ན་འགྲིག་གི་རེད། ང་ཚོ་འདི་གི་ག་རེ་ཟེར་བ་ད་ལོ་རྒྱུས་མང་པོ་དང་རྡོ་རིང་དང་ད་དེ་ནི་མང་པོ་ཞིག་བྱས་དེ་ནི་དེ་ལ་ཡོད་རེད། ད་དེ་ལ་ང་ཆེད་དུ་ཅིག་བཅར་ཐུབ་མ་སོང་ཡ་ན་ད་གང་ལྟར་གོ་སྐབས་ཅིག་དམ་འཛིན་བྱས་ནས་དེ་ལ་ཕར་སོང་ནས། དེ་ལོ་རྒྱུས་དེ་ཆེན་པོ་ཅིག་འདི་ཅིག་བྱེད་དགོས་འོ་བསམ་ད་ཡོད་ད། དེ་དམིགས་བསལ་གྱི་ག་རེ་ཟེར་བ་ད་དེ་རིང་དམིགས་བསལ་གྱི་བཤད་དགོས་ཀྱི་མི་འདུག་ནས་ནི་ཞོར་སྐད་ཆ་འདྲ་བོ་ཡིན་ཞོར་འཕྲིན་འདྲ་བོ་ཡིན། འོ་འདུག་སེ་བྱས་དེ་ཨ་ནི་ད་དེ་རིང་ད་ལམ་རྒྱུན་དེ་ནས་མར་ཡོང་ན་ད་དོལ་པོ་གི་ཕྱོགས་དང་དེ་ནས་ད་མུ་སྟང་གི་ཕྱོགས། ད་ལོ་མོན་ཐང་ཟེར་ཡ་དེ་དང་དེ་ནས་མ་ནང་ཉི་ཤང་གི་ཕྱོགས་ད་དེ་ཚོ་ངས་རྣམ་པ་ལྷན་རྒྱས་ལ་ནི་ཞུས་ཟིན་པ་རེད། ད་དེ་ཚོ་ན་ཡང་ཅིག་དགོན་པ་དང་ཅིག་ནས་གནས་དང་དེ་འདྲའི་ད་དུང་མང་པོ་ཅིག་འདུག་དེ་ཡིན་ན་ཚང་མ་ཞུ་དགོས་ན་ད་ཞུ་ཚོད་ཅིག་མི་འདུག་ད་གལ་ཆེན་པོ་ཆེན་པོ་དེ་ཚོ་ཁ་ཤས་ཅིག་ནས་ཡིན་ན་ཐོན་ཡོད་རེད། ཁ་ཤས་ཅིག་ངས་ཞུས་ཡོད་ཞུས་ཟིན་པ་རེད། ད་ཉི་ཤང་གི་དེ་ནས་རྗེ་བཙུན་མི་ལ་རས་པའི་གནས་དེ། ཁ་སང་ངས་ཞུས་ཟིན་པ་རེད། འོ་འདུག་སེ་རེད་ཤག་ད་དེ་ནས་མར་ཡོང་པ་ཡིན་ན་དེ་ནས་ལམ་འཇོམས་ཟེར་ཡ་དེ་རེད། ད་ལམ་འཇོམས་དེ་ཕྱོགས་ལ་ད་ག་རེ་ཟེར་བ་རེད། གུ་རུང་ཟེར་ཡ་དེ་མང་པོ་ཞུ་གི་ཡོད་རེད། དེ་ནས་ལམ་འཇོམས་ནས་ལམ་འཇོམས་ཀྱི་ཕྱོགས་དེ་ལ་ཡང་གནས་མང་པོ་ཅིག་འདུག་དེ་ནས་མར་ཡོང་ན་སྒོར་ཁ་ཟེར་དེ་རེད། ད་སྒོར་ཁ་ཟེར་དེ་ན་ཡང་ད་གུ་རུ་རིན་པོ་ཆེ་གནས་ཟེར་ཡང་གནས་མང་པོ་ཞིག་ཅིག་འདུག་འོ་དེ་ན་ནི་འདི་ཅིག་ན་ད་དེ་ཚོ་ངས་མུ་མཐུད་ནས་ག་ལེ་ག་ལེ་ནས་ཞུ་ཆོག་པ་ཞིག་དེ་ནས་མར་ཡོང་ན་ད་ང་ཚོ་ད་སྐྱིད་རོང་ནས་མར་ཡོང་ན་དེ་ནས་ར་སོ་བ། ར་སོ་ནས་མར་ཡོང་ན་ནུ་བ་ཀོ་ཏི་ཇི་ལ་ཟེར་གི་རེད། ད་ར་སོ་བ་དེ་སྐྱིད་རོང་ནས་མར་ཡོང་ན་ར་སོ་བ་ཇི་ལ་ཟེར་གི་རེད། རྫོང་གཅིག་རེད། དེ་ནས་མར་ཡོང་ན་ནུ་བ་ཀོ་ཏི་ཇི་ལ་ཟེར་གི་དེ་ཡང་རྫོང་གཅིག་རེད། དེ་ནས་མར་ཡོང་ན་ཀ་ཐ་མན་ཌུ། འོ་ད་དེའི་ཕྱོགས་དེ་ནས། ག་རེ་ཟེར་བ་རེད། ད་ཁ་སང་ངོ་མ་ཡིན་ངས་ཅིག་རོབ་ཙིག་ད་ཞུས་ཡོད་རེད། ད་གུ་རུ་རིན་པོ་ཆེ་དེ་ཡང་ལེ་ཤོད་ནས་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་ཐོག་ལ་ཨ་ནི་བོད་ལ་གདན་འདྲེན་ཞུས་པའི་སྐབས་ཐོག་དེ་ལ་ད་ཁོ་ཕེབས་ས་གི་ཕེབས་ལམ་ད་ག་རང་རེད། ད་དེ་ལ་གུ་རུ་རིན་པོ་ཆེ་ཕེབས་པའི་ཨ་ནི་ཅིག་ལོ་རྒྱུས་དེ་འདྲའི་མང་པོ་ཞིག་ནི་ད་ས་གནས་ཀྱི་ས་ཐོག་གི་མི་དེ་ཚོ་ལ་ནི་བཤད་མང་པོ་ཞིག་བྱུང་འདུག་བཤད་དེ་ཡིན། དེ་ཅི་སྟེ་ད་ཆེད་དུ་ང་ག་རེ་ཟེར་བ་རེད། དེ་ལ་ཕར་ཅིག་སོང་པ་ཡིན། འགྲོ་དུས་ད་དེ་ན་ནི་དངོས་གནས་བྱས་ན་ཡིད་ནི་ཚ་བའི་ཚ་ཤོས་དེ་ལྷ་ཡི་དགེ་བསྙེན་གྲགས་པ་ཅན་21དམ་ལ་བཏགས། ད་ནི་21དེ་ལ་འདུག་ཡིན་ན་མང་པོ་ཅིག་འདུག་ད་གི་21ལ་འགྲོ་ཐུབ་མ་སོང་། ཁ་ཤས་ཅིག་ལ་མ་གཏོགས་འགྲོ་ཐུབ་ག་རེ་ཟེར་དགོས་རེད། ཐག་དཔེ་རིང་པོ་འདུག་ཐག་རིང་པོ་འདུག་དེ་ནས་ལ་དང་ལུང་དེ་ནས་མང་པོ་ཞིག་འགྲོ་དགོས་འདུག་དེ་ནས་ད་ང་ཚོ་ཁ་སང་དེ་ནས་ལ་ཆར་དུས་རེད། ཆར་དུས་ཡིན་དུས་དེ་ནས་མོ་ཊ་དེ་ཚོ་འགྲོ་མ་ཐུབ་པ་བྱས། དེ་ནས་སྐབས་རེ་ཅིག་སྦག་སྦག་སྒང་ནས་ཡར་མར་ཅིག་སོང་པ་ཡིན། དེ་བྱས་དུས་ད་ལམ་ཁ་དེ་རྩ་ནས་ནི་ཡག་པོ་མེད་ཡ་བྱས། དེ་ནས་འགྲོ་ཐུབ་མ་སོང་ཞེས་དེ་ཡིན། ད་ཁ་ཤས་ཅིག་ལ་ནི་ཕར་སོང་ནས་ནི་གནས་དེ་ཚོ་ཅིག་པར་འདྲ་བོ་བརྒྱབ། གནས་དེ་ཚོ་ནི་ས་ཆ་དེ་གའི་མི་ཤེས་མཁན་དེ་ཚོ་ལ་ལོ་རྒྱུས་འདྲ་བོ་ཟེར་བ་ད་གནས་ཀྱི་ཅིག་ལོ་རྒྱུས་འདྲ་བོ་དེ་ཚོ་དྲིས། འོ་འདུག་སེ་བྱས་ནས་ནི་ཚུར་ཡོང་པ་ཡིན། ད་པར་ཁ་ཤས་ཅིག་བརྒྱབ་བཞག་ཡོད། ད་པར་དེ་ནི་རྗེས་མ་ཡང་ཅིག་ག་རེ་སྐབས་སུ་བབ་པ་དེ་འདྲ་བྱུང་ན་པར་དེ་ཚོ་ཕར་བཏང་ནས་འདི་བྱས་ན་འགྲིག་གི་རེད། མ་གཞི་ཡང་དམིགས་བསལ་གྱི་ད་ཅིག་སྐད་ཆ་གི་ནང་པར་འདྲ་མང་པོ་ཅིག་བཏང་བསྡད་ན་ནི་དེ་སྲིད་ཅིག་ད་འདི་ནི་ཤེས་ཡིན་པའི་རྒྱུ་མཚན་ལ་དེ་འདྲ་མང་པོ་ཅིག་ཡང་ཁ་ཤས་ཅིག་ཉན་མ་གོ་བ་ཉན་ཉན་མ་སྤྲོ་བ་དེ་འདྲ་ཡོད་སྲིད་པ་རེད། དེ་ཅིག་དེ་ཉག་ག་ཉོག་ག་ཡང་མང་པོ་ཅིག་བྱས་ན་དེ་སྲིད་ཅིག་ག་རེ་ཟེར་བ་རེད། ཉན་མཁན་ཅིག་ལ་ཡང་དེ་དཀའ་ལས་འདྲ་ཡོད་ས་རེད་བསམ་སོང་། དེ་འདྲའི་ཅིག་འདུག་འོ་དེ་ཅིག་དེ། ད་དེ་ལ་གནས་མང་པོ་ཅིག་འདུག་དེ་ནས་ཡར་སོང་ན་ད་ར་སོ་བ་གི་ད་ང་ཚོ་ཕྱོགས་དེ་རེད་འོ། དེ་ལ་དེ་ལས་ཀྱང་གནས་མང་པོ་འདུག་དེ་ཅིག་དེ་ནས་ད་དེ་ཚོ་དེའི་ཕྱོགས་དེ་ནས་ཏ་མང་གི་ཟེར་ཡ་དེ་གི་གནས་རེད། ད་ནེ་པ་ལི་གི་སྒང་ནས་ཏ་མང་ཟེར་ཡ་གི་ད་གནའ་སྔོན་མ་གི་རྟེན་གཞི་བྱེད་ས་ནི་ད་ག་རང་རེད། དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་ཐོག་དེ་ལ་དེ་ནས་ད་རྒྱ་གར་ལ་དེ་ནས་དམག་མང་པོ་ཅིག་བཏང་པ་ར། འོ་དེ་ཚོ་དེའི་ས་ཕྱོགས་དེ་བ་ནས་བཏང་པ་ཡིན་ཟེར་ནས་ཁོང་ཚོ་དེ་ནས་ཁོང་ཚོ་ལ་མང་པོ་ཅིག་ལ་དེ་འདྲ་བཤད་སྲོལ་འདུག་འོ་འདུག་སེ་བྱས་ཡོང་དུས་ད་དེའི་ཕྱོགས་དེ་ལ་དེ་ནས་ཁ་སང་ངོ་མ་ང་གཙང་ཁ་ལ་ཟེར་དེ་ལ་ཅིག་སོང་པ་རེད། ཁ་སང་ངོ་མ་ངོ་མ་ཅིག་ལ་སོང་། ད་གཙང་ཁ་ལ་འདི་ད་དེང་སང་ག་རེ་ཟེར་བ་རེད། ད་མང་པོ་ཅིག་གིས་ཧ་གོ་ནས་ནི་དེ་ལ་འགྲོ་དང་འགྲོ་བཞིན་པ་རེད། དེ་ནས་དེ་མ་ཡིན་པའི་གཞན་པ་དེ་ཚོ་ད་ས་གནས་ཀྱི་མི་དེ་མ་ཤེས་གཞན་པ་མང་པོ་ཅིག་གིས་ནི་ཤེས་ཀྱི་མི་འདུག་ས་གནས་ཀྱི་མི་ཡིན་ན་ད་ཁོ་ཚོ་ལོ་རེ་རེ་ལ་ནི་གྲོང་པ་གྲོང་པ་དེ་ཚོ་ནི་དུས་ག་རེ་ཟེར་བ་རེད། ད་ཆོས་ལུགས་ཀྱི་མཛད་སྒོ་ཟེར་བ་ར་དེ་འདྲའི་ཚོགས་ནས་ཡང་ན་ཆོས་ལུགས་ཀྱི་ཅིག་ག་རེ་ཟེར་བ་རེད། ཆོ་ག་འདྲ་པོ་དེ་འདྲ་གི་བྱེད་སྲོལ་འདུག་འོ་དེ་མ་ཤེས་གཞན་པ་ཡང་མང་པོ་ཅིག་གི་ཅིག་ཐག་རིང་པོ་གི་ཧ་མ་གོ་བ་དེ་འདྲ་འོ་མང་པོ་ཅིག་འདུག་ཞུ་ཡ་ཡིན། དེ་ནས་ད་གཙང་ཁ་ལ་ཟེར་དེ་ནས་ཡ་ད་སྐྱིད་ལུང་བར་དུ་ད་གུ་རུ་རིན་པོ་ཆེ་གི་ཕེབས་ལམ་རང་རེད། དེ་ནས་ཡར་འགྲོ་དུས་ད་ཁོ་རང་ཚོ་སྒྲུང་འདྲ་དེ་ནས་འདྲ་མི་འདྲ་མང་པོ་བཤད་བྱས་འདུག་ངས་སྒྲུང་གཅིག་བཤད་བཞག་གོ་དེ་རིང་གནས་དང་འབྲེལ་བའི། ད་གཙང་ཁ་ལ་ནས་ཡར་སོང་ན་དགྲ་ལྷ་ཟེར་གྱི་འདུག་དེ་ནས་ད་གུ་རུ་རིན་པོ་ཆེ་དེ་དེ་ནས་ཡང་ལོས་ཞོལ་ནས་ཚུར་ཕེབས་ནས་ད་གཙང་ཁ་ལ་གི་ཡར་ད་ལ་ཐོག་ཟེར་བ་ར་གཙང་ཁ་ལ་གི་ད་རིའི་སྒང་ལ་ཡར་ཡོང་པའི་སྐབས་ཐོག་དེ་ལ་གཙང་ཁ་ལ་ཟེར་གི་ནི་ད་རི་དེ་གི་ནང་ལ་གནས་པའི་དེ་ནས་གནས་བདག་ལྷ་དེ་གི་དེ་ནས་ཁོ་ལ་ད་གནོད་པ་འདྲ་བོ་བཏང་ལྷ་དུག་ཕོག་གི་བཅུག་པ་རེད། ད་ལྷ་དུག་ཟེར་ཙམ་པ་ལ་ཚང་མ་ག་ཧ་ལམ་མཁྱེན་གི་རེད་བསམ་གི་འདུག་ད་ལྷ་ཡ་ས་ཆ་མཐོ་ས་ལ་འགྲོ་དུས་དེང་སང་དེ་འདྲའི་འདུག་ང་ཚོ་ཅིག་སྣ་ནང་ནས་ཁྲག་ཡོང་བ་འདྲ་བོ་དང་དེ་ནས་མགོ་མ་བདེ་བ་འདྲ་བོ་དང་སྐྱུག་པ་ཅིག་ཡ་འདྲ་བོ་དང་ས་ཆ་དམའ་ས་གི་མི་ཡིན་ན་དེ་ཟིག་ཅིག་ས་ཆ་མཐོ་ས་ལ་རིའི་སྒང་དང་ཙང་དཀའ་ལས་ཁག་པོ་ཞེ་པོ་བྱུང་བ་ཅིག་ཡོད། འོ་ད་དེའི་ཁོངས་སུ་ལྷ་དུག་དེ་ཡ་ནི་རྒྱག་གི་བཅུག་པ་རེད་ཟེར། ཨ་ནི་གུ་རུ་རིན་པོ་ཆེ་ལ། དེ་རྒྱག་གི་བཅུག་པའི་སྐབས་ཐོག་དེ་ལ་གུ་རུ་རིན་པོ་ཆེ་གི་དེ་ནི། དགྲ་ལྷ་ཟེར་དེ་ནི་ཕར་སོང་ན་ད་ཐག་རིང་པོ་རེད། དཔེ་ཐག་རིང་པོ་རེད་ཟེར། དེ་ནས་ཡང་རི་གཅིག་འདུག་རི་དེ་ལ་དགྲ་ལྷ་ཟེར་གི་ནི་ལྷ་གཅིག་ནི་ཡོད་རེད་ཟེར། ཨ་ནི་དགྲ་ལྷ་དེ་ཁོ་ཕར་མངགས་ནས་ཨ་ནི་གཙང་ཁ་ལ་ལ་ཕུར་འཁྲུག་པ་རྒྱག་གི་བཅུག་པ་རེད་ཟེར། འོ་དེ་འདྲ་ཟེར་སོང་། ད་དགྲ་ལྷ་དེ་ཡང་ས་ཆ་དེ་གི་མི་དེ་ཚོ་གི་དཔེ་མི་སྲིད་པའི་ཡིན། ཁོང་ཚོ་གཉན་པོ་ཡིན་པའི་ནི་སྐད་ཆ་ཡོད་དང་སྒྲུང་མང་པོ་ཞིག་བཤད་ཡ་འདུག་ད་དགྲ་ལྷ་ཟེར་ཡ་གི་རི་དེ་གི་དེ་ནས་ཡིན་ན་གནས་པའི་གྲོང་པ་ཁ་ཤས་ཤིག་འདུག་ད་དེ་ཚོ་གི་དགྲ་ལྷ་ཞེ་པོ་བསྟེན་ནས་ནི་ལོ་རེ་རེ་ལ་དགྲ་ལྷ་དེ་ལ་དེ་ནས་གསོལ་མཆོད་བྱེད་ཡ་གི་ཁོང་ཚོ་ད་ཅིག་ཆོས་ལུགས་ཀྱི་དུས་ཆེན་ཆེན་པོ་དེ་འདྲ་འདུག་བྱེད་ཡ་གི་ཁོ་རང་ཚོ་ཅིག་འདུག་ད་ཆེན་པོ་ཟེར་ན་ཁོ་རང་ཚོ་ལ་དཔག་པའི་ཆེན་པོ་རེད། འོ་དེ་འདྲའི་གི་ནི་གསོལ་མཆོད་བྱེད་ཡ་གི་དེ་ནི་མཛད་སྒོ་ཉི་མ་གཉིས་གསུམ་ལ་ཚོགས་པ་དེ་འདྲའི་འདུག་དེ་བྱས་ཏེ་ནི་དེ་ཚོ་གི་གྲོང་པ་དེ་ཚོ་ལ་མི་གི་ཁ་བཏང་ཡ་འདྲ་བོ་དང་དེ་ཚོ་གི་ཅ་ལག་འཁྱེར་ཡ་འདྲ་བོ་དང་གནོད་པ་བཏང་ཡ་འདྲ་བོ་བྱུང་པ་ནི་ཨ་ནི་ཁ་ཐུག་ག་ཨ་ནི་དགྲ་ལྷ་ཟེར་གི་ལྷ་དེ་གི་དཔེ་མཐོ་བོ་ཅིག་དྲག་རྩལ་ཅན་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་གྱིས་ཁོ་རང་གི་ལམ་སང་གནོད་པ་བཏང་ཡོང་ནས། འོ་དེ་འདྲའི་གི་ལྷ་ཅིག་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ནི་དེའི་ཡུལ་གྱི་གྲོང་པ་དེ་ཚོ་ལ་དེའི་ཐག་རིང་པོ་གྲོང་པ་དེ་ཚོ་ཅ་ལག་རྐུ་མ་བྱེད་ཡ་འདྲ་བོ་གནོད་པ་བཏང་ཡ་འདྲ་བོ་དེ་འདྲའི་ལྷ་ལ་སྐྲག་ནས་བྱེད་ཐུབ་ཀྱི་མ་རེད། གལ་སྲིད་བྱས་པ་ན་ལྷ་གི་མཐུ་བཏང་ནས་ཁོང་ཚོ་ལ་གནོད་པ་བྱེད་ཀྱི་རེད་ཟེར་ཡ་དེ་འདྲའི་གི་ཅིག་མཐུ་བོ་ཆེ་དང་འདྲ་བོ་དེ་འདྲ་བརྩི་གི་འདུག་ འོ་དེ་བྱས་ཏེ་གུ་རུ་རིན་པོ་ཆེ་གིས་ད་ལྷ་མཐུ་བོ་ཆེ་ཡིན་པའི་རྒྱུ་མཚན་གྱིས་ཁྱེད་རང་གི་ཕར་གཙང་ཁ་ལ་ང་ལ་ནི་བླ་སྡིག་རྒྱག་གི་བཅུག་སོང་། ཨ་ནི་ཁྱེད་རང་གི་དེ་ལ་ཕར་འདི་ཅིག་བྱེད་ཤོག་ཟེར། མཐུ་ཅིག་བཏང་ཤོག་ཟེར། ད་ནུས་པ་ཅིག་བཏང་ཤོག་དེ་ཟེར་ཏེ་ཨ་ནི་དགྲ་ལྷ་གིས་ནི་མདའ་གིས་བརྒྱབ་པ་རེད་ཟེར། གཙང་ཁ་ལ་ལ། གཙང་ཁ་ལ་ལ་མདའ་གིས་ཅིག་བརྒྱབ་པའི་སྐབས་ཐོག་ཏུ་ན་གཙང་ཁ་ལ་གི་ལྷ་མཐུ་འདི་ག་རེ་ཟེར་བ་རེད། ད་དྲེགས་པ་ཅན་དེ་མགོ་མ་སྒུར་ནས་ལྷ་ཁོ་རང་ལ་ཕོག་ནས་ནི་བསད་ཐུབ་ཡོད་མ་རེད་ཟེར། ཡིན་ན་མདའ་དེ་མ་ད་གཙང་ཁ་ལ་གི་རི་གི་མར་འོག་དེ་ན་དེ་ནི་དེང་སང་ཤིང་ཁ་མང་པོ་འདུག་དེ་ལ་རྡོ་མང་པོ་ཅིག་འདུག་འོ་དེ་ལ་ཕོག་པ་རེད་ཟེར། དེ་མདའ་ཕོག་པ་གི་ཤུལ་ལ་ཡང་དེ་ལ་ཅིག་ཤུལ་ལ་ཡིན་ཟེར་ཡ་ཅིག་འདུག་འོ་དེ་འདྲ་བྱས་ནས་ནི་གཙང་ཁ་ལ་དེ་དེ་ནི་སྐྲག་ནས་ལྷ་དེ་སྐྲག་ནས་ནི་གུ་རུ་རིན་པོ་ཆེ་ལ་ད་དེ་འདྲ་ཁྱེད་རང་ང་དེ་འདྲ་མ་བྱེད་ཟེར། ད་ཁྱེད་རང་གི་ག་རེ་བྱས་པ་ན་ནི་ངས་ཉན་གི་ཡིན། ཁྱེད་རང་གི་ག་རེ་གསུངས་པ་ན་ནི་ད་ག་རང་ངས་དེ་ཁ་ལ་ཉན་གི་ཡིན་ཟེར་ནས། ད་ཁོ་རང་གི་གཏམ་འདྲ་བོ་ཅིག་ཁས་འདྲ་བོ་ཅིག་འོ་དེ་དུས་སུ་བྱས་པ་རེད། འོ་དེ་བྱས་ཡོང་དུས་དེ་ནས་ད་གུ་རུ་རིན་པོ་ཆེ་གིས་ད་ཁོ་རང་ལ་ག་རེ་ཟེར་བ་རེད། བཀའ་གི་དམ་བཞག་འདྲ་བོ་བྱས་ནས་ནི་དམ་ལ་བཏགས་པ་རེད་ཟེར། འོ་དེ་འདྲ་ཅིག་འདུག་དེ་ནས་ད་ག་རེ་ཟེར་དགོས་རེད། འོ་དེ་བྱས་དུས་ད་དེའི་སྐབས་ཐོག་དེ་ལ་ད་དགྲ་ལྷ་ཟེར་གི་ལྷ་དེ་ཡང་གུ་རུ་རིན་པོ་ཆེ་གིས་ནི་དམ་ལ་བཏགས། དེ་ནས་ག་རེ་ཟེར་དགོས་རེད། གཙང་ཁ་ལྷ་ཟེར་གི་ལྷ་དེ་ཡང་ཁོ་རང་གི་དམ་ལ་བཏགས། འདུག་སེ་བྱས་ནས་ད་རིམ་པས་དེ་ནས་སོང་ནས་ད་ལྷ་དྲེགས་པ་ཅན་དེ་ལ་ད་ཡུལ་མི་ལ་གནོད་པ་བཏང་མཁན། དེ་ནས་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་གནོད་པ་བཏང་མཁན་གྱི་ལྷ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། དེ་ཚོ་རིམ་པས་རིམ་པས་ནི་གུ་རུ་རིན་པོ་ཆེ་གིས་དམ་ལ་བཏགས་ནས་སོང་པ་རེད་ཟེར་གྱི་འདུག་ད་ཡུལ་ནི་ཚ་བའི་ཚ་ཤུལ་དུ་ཟེར་ནས་ནི་བར་ཆད་ལམ་སེལ་གྱི་ནང་ན་བྲིས་བཞག་འདུག་འོ་དེ་བྱས་ཏེ་ད་དེ་ས་ཆ་དེ་ད་ག་རང་ལ་འཁེལ་གྱི་ཡོད་རེད། ད་འོ་འདུག་སེ་བྱས་ནས། ད་དེ་ནས་ཡར་སོང་དུས་དགྲ་ལྷ། དགྲ་ལྷ་ནས་ཡར་སོང་དུས་དེ་ནས་སེང་ལྷ་ཟེར་ཡ་ཅིག་འདུག་སེང་ལྷ་ནས་ཡར་སོང་དུས་བར་ལྷ་ཟེར་ཡ་དེ་འདྲའི་ད་ལྷ་མཐོན་པོ་མཐོན་པོ་དེ་འདྲའི་ད་ཚང་མ་ལ་ང་འགྲོ་ཐུབ་མ་སོང་། འོ་དེ་འདྲའི་གི་དེ་ནས་ད་གུ་རུ་རིན་པོ་ཆེ་ཕེབས་ས་གི་དེ་ནས་ལམ་དེ་ལ་ནི་དེ་འདྲའི་གི་ནི་ལྷ་དྲེགས་པ་ཅན་དེ་འདྲའི་མང་པོ་ཅིག་འདུག་ད་དེང་སང་ང་རང་ཚོ་གི་ད་གུ་རུ་རིན་པོ་ཆེ་གི་དམ་ལ་བཏགས་པ་དེ་ལ་ཕྱི་ནང་གཉིས་ཀའི་ལྷ་འདུག་ཕྱི་རོལ་པ་གི་ལྷ་ཡང་འདུག་ད་ཅིག་མང་ཆེ་བ་ནི་ལྷ་དབང་ཕྱུག་དང་དེ་ནས་ལྷ་དབང་ཕྱུག་དང་འབྲེལ་བའི་ནི་ལྷ་དེ་རིགས་དེ་ནས་མང་པོ་ཞིག་འདུག་ད་ང་ཚོ་ཡིན་ད། ད་ཅིག་ནང་པ་གི་ལྷ་ཡིན་ཟེར་ཡ་དང་ཡང་ཁ་ཤས་ཁ་ཤས་ཅིག་ལ་ཡང་ལོ་རེ་རེ་ལ་ད་ཅིག་ག་རེ་ཟེར་དགོས་རེད། སེང་ལྷ་དང་དེ་ནས་བར་སེང་ལྷ་ནས་ཡར་སོང་ན་བར་ལྷ་འདུག་བར་ལྷ་ལྟ་བུ་ཡིན་པ་ཡིན་ན་ད་བོན་པོ་ཡང་དེ་ལ་གནས་སྐོར་ལ་འགྲོ་མཁན་དེ་ལ་ཅིག་གསོལ་མཆོད་བྱེད་གི་ལོ་རེ་རེ་ལ་འགྲོ་གི་འདུག་ནང་པ་ཡིན་ན་ཡང་དེ་ལ་འགྲོ་གི་འདུག་ཕྱི་རོལ་པ་དེ་ཧིན་དུ་གི་རིགས་དེ་ཚོ་ཡིན་ན་ཡང་གསོལ་མཆོད་བྱེད་གི་འགྲོ་མཁན། འོ་ཁ་ཤས་ཁ་ཤས་ཡང་དེ་འདྲས་ཡང་འདུག་འོ་དེ་ནས་ད་གཙང་ཁ་ལ་ནས་ད་འོ་འདུག་སེ་སྒྲུང་འདྲ་བོ་དེ་འདྲས་བྱས་འདུག་དེ་ནས་ད་གུ་རུ་རིན་པོ་ཆེ་གཙང་ཁ་ལ་ནས་ཡར་སོང་འགྲོ་དུས། ཨ་ནི་ད་ཁོ་ཅིག་ག་རེ་ཟེར་ར་འཇོ་སྒེག་གི་རྣམ་པ་འདྲ་བོ་བྱས། འོ་འདུག་སེ་འཇོ་སྒེག་གི་རྣམ་པ་འདྲ་བོ་བྱས་ནས་ཕེབས་པ་རེད། ད་འཇོ་སྒེག་ཟེར་ནས་རྣལ་འབྱོར་བ་རེད་བ་ད། ཁོང་ཚོ་འཇོ་སྒེག་ཟེར་གི་འདུག་ད་ང་ཚོ་འཇོ་སྒེག་ཟེར་གྱི་འདུག་བོད་ཡིག་གི་ནང་འཇོ་སྒེག་ཟེར་འོ་དེ། དེའི་རྣམ་པ་འདྲ་བོ་ཅིག་ཡར་ཕེབས་འགྲོ་དུས་ད་ལམ་ཁ་ནས་དེ་ནས་ཡང་ལམ་ཁ་དེ་ལ་ཡང་ཅིག་འདུག་ས་ཆ་དེ་དཔེ་མི་སྲིད་པའི་དེ་ནས་དམའ་བོ་ཅིག་ཤིང་ཁང་ཡང་མང་པོ་ཡོད་མཁན་དེ་འདྲས་ཅིག་འདུག་དེ་ཕེབས་པའི་སྐབས་ཐོག་དེ་ལ་ཨ་ནི་དེ་ལ་ཡང་ལོ་རྒྱུས་ཅིག་ནས་གུ་རུ་རིན་པོ་ཆེ་གི་ལོ་རྒྱུས་དང་སྒྲུང་ཅིག་འདུག་ད་བྲམ་ཟེ་ཅིག་ག་ནི་ཤིང་རྨོ་བསྡད་ཀྱི་ཡོད་རེད། ཤིང་རྨོ་བསྡད་དུས་གུ་རུ་རིན་པོ་ཆེ་ག་ནི་བྲམ་ཟེ་དེ་ལ། ང་ལ་ད་གྲོད་ཁོག་ལྟོགས་ཀྱི་འདུག་ཟེར། ཁ་ལག་ཅིག་སྤྲད་རོགས་གནང་ཟེར་ནས་འོ་དེ་ཞུས་པ་རེད། ད་བྲམ་ཟེ་དེ་ལ་དེ་ཕར་ལབ་དུས་ཨ་ནི་བྲམ་ཟེ་དེ་ཡིས་ད་ཁྱོད་ལ་ངས་ཁ་ལག་སྤྲད་ན་འགྲིག་གི་འདུག་ཟེར། ཡིན་ན་ཡང་ངས་ཤིང་ཁ་དེ་ཡིན་གཅིག་མིན་གཅིག་དེ་རིང་ཨ་ནི་རྨོ་ཚར་དགོས་ཀྱི་ཡོད་ཟེར། དེ་མ་ཚར་ན་རྩ་ནས་འགྲིག་གི་མེད། ཅེས་དེ་ཅི་དེ་ནི་ངས་ཁྱོད་ངའི་ཤིང་ཁ་འདི་རྨོ་ན་ང་སོང་ཁ་ལག་སོང་ནས་ནི་ཁྱོད་ལ་སྤྲད་ཡོང་དེ་ལབ་དེ་འདི་གུ་རུ་རིན་པོ་ཆེ་འགྲིག་གི་རེད་ཟེར། ངས་ཁྱོད་རང་གི་ཤིང་ཁ་རྨོ་དགོས་ཟེར། འོ་ཁྱེད་རང་ང་ཁ་ལག་སོང་ན་དེ་ཟེར་དེ་དེ་བྲམ་ཟེ་དེ་གིས་འགྲིག་གི་རེད་ཟེར། ཨ་ནི་གུ་རུ་རིན་པོ་ཆེ་ལ་ཤིང་ཁ་དེ་རྨོ་གི་བཅུག་ཨ་ནི་ཁོ་རང་སོང་ཁ་ལག་བཟོ། ཁ་ལག་བཟོ་ཚར་བའི་གཞུག་གུ་དེ་ལ་ཁ་ལག་ཁྱེར་ནས་ད་ཚུར་ཡོང་ནས་ད་གུ་རུ་རིན་པོ་ཆེ་ད་ཁ་ལག་དེ་ཡར་ཕུལ་ཡིན་ཟེར། ཕུལ་ནས་གུ་རུ་རིན་པོ་ཆེ་ཁ་ལག་དེ་བཞེས། འོ་དེ་བྱས་རེད་ཟེར། དེ་བྱས་དུས་དེ་ནས་ད་བྲམ་ཟེ་དེ་གིས་འདུག་སེ་ད་དེ་ནས་ཤིང་ཁ་དེ་ཁོ་རང་དང་མ་ཡིན་མི་གཞན་པ་དང་མ་འདྲ་དཔེ་མི་སྲིད་པའི་ཤིང་ཁ་ཡག་པོ་ཞེ་པོ་རྨོ་ཡིན་ས་ར། དེ་རྨོ་དུས་བྲམ་ཟེ་གིས་ད་སེམས་ལ་ཡང་ཅིག་འདི་འདྲ་བོ་ཅིག་དྲན་ར། ད་འདི་ལ་བེད་སྤྱོད་བཏང་ནས་འདི་ལ་ཅིག་གླ་ཆ་འདྲ་བོ་སྤྲད་དགོས་ན་ག་རེ་བྱེད་དགོས། ཤིང་ཁ་ཅིག་རྨོ་བོ་ཅིག་དགོས་བསམ་ནས་ད་ཉམས་སད་འདྲ་བོ་བཏགས་ཟེར་དགོས་ར། ད་ཁོ་རང་གི་ཅིག་ཤིང་ཁ་ཁྱེད་རང་ང་རོགས་པ་ཅིག་བྱེད་ལབ། ད་ཅིག་ལབ་ནས་ཁོ་རང་གི་རོགས་པ་བྱེད་ཀྱི་ཡིན་ཟེར་ན། ཞིང་ཁ་ཁོ་རྨོ་གི་བྱེད་དགོས་ཟེར། རོགས་པ་བྱེད་ཀྱི་མིན་ཟེར་ན་ངས་ཁྱེད་རང་ལ་གླ་ཆ་སྤྲད་དགོས་ཟེར་ན། ད་ཁོ་རོགས་པ་བྱེད་ཀྱི་ཡོད་ཀྱི་རེད་ཟེར་ནས་ཁོ་དེའི་སེམས་ལ་འཆར་གཞི་འདྲ་བོ་བཏིང་ནས་ནི་གུ་རུ་རིན་པོ་ཆེ་ལ་ད་འོ་ད་ཁྱོད་ཞིང་ཁ་དེ་ང་ལ་ལས་ཀ་དེ་ཟིན་འདུག་ཟེར་ནང་ལ། དེ་ཅི་དེ་ཁྱོད་དེ་ཟིན་ང་ལ་རོགས་པ་ཅིག་བྱེད་རོགས་བྱེད། ཞིང་ཁ་ཅིག་བཏབ་རོགས་བྱེད་ཟེར། དེ་ནས་དེ་ཟེར་དུས་ན་གུ་རུ་རིན་པོ་ཆེ་གིས་མཁྱེན་དེ་རེད་ཟེར། ཁོ་རང་གིས་ཡ་ཡ་ད་འགྲིག་གི་རེད་ཟེར། ངས་ཁྱོད་རོགས་པ་བྱེད་དགོས་ཟེར། འོ་འདུག་སེ་ལབ་པ་རེད་ཟེར། འདུག་སེ་ལབ་ནས་ད་བྲམ་ཟེ་དེ་ཁོ་རང་ད་ནང་ལ་ཕར་ལོག་ཚར་རེད་ཟེར། དེ་ཅི་དེ་ན་གུ་རུ་རིན་པོ་ཆེ་ཞིང་ཁ་རྨོ་བསྡད་རེད་ཟེར། ཞིང་ཁ་རྨོ་བསྡད་དུས་དེ་ནས་བྲམ་ཟེ་དེ་ད་ག་རེ་ཟེར་དགོས་རེད། ད་ཕར་ནང་ལ་སོང་། ད་ཁོ་ནང་ལ་སོང་ན་ལས་ཀ་ཡོད་མ་རེད་བ། དེ་ནས་ཁོ་གི་ཞིང་ཁ་རྨོ་གི་ཡོད་ན་མེད་ན་བསམ་ནས་ད་ཚུར་ཡོང་ནས་ལྟ་ཟེར་རེད། དེ་ལྟ་ཟེར་བྱས་དུས་ཞིང་ཁ་ད་རྨོ་བསྡད་ཀྱི་ཡོད་རེད། ད་འཇོག་གི་དེ་རྣལ་འབྱོར་ར་དེ་ཞིང་ཁ་རྨོ་བསྡད་ཀྱི་ཡོད་རེད། ཁོ་ཐེངས་མ་གཉིས་གསུམ་ཅིག་ལ་དེ་རྨོ་བསྡད་ཀྱི་ད་ག་རང་རྨོ་བསྡད་ཀྱི་ཡོད་རེད། ཨ་ནི་དགོང་མོ་ཕྱི་པོ་བྱས་དུས་ཚོད་གསུམ་པ་བཞི་པ་ད་དགོང་མོ་ཕྱི་པོ་ཆགས་འོང་དུས་ཅིག་ད་དེ། ཨ་ནི་ད་འདི་རྣལ་འབྱོར་ར་དེ་མཐོང་ཡས་ཡོད་མ་རེད། ད་གླང་པོ་ཁོ་རང་ཁོ་རང་གཉིས་ཞིང་ཁ་ནས་ཡར་སོང་མར་སོང་ཞིང་ཁ་རྨོ་བསྡད་ཀྱི་ཡོད་རེད་མ་གཞི། དེ་གླང་པོ་གཉིས་ཀྱི་བར་ལ་མཐོང་ཤུལ་དུ་མཐོང་གི་འདུག་གླང་པོ་གཉིས་ནི་མཐོང་གི་ཡོད་རེད་མ་གཞི། གཞན་པ་དེ་རྣལ་འབྱོར་ར་དེ་རྩ་ནས་མཐོང་ཡ་མེད་རེད། དེ་ནས་ཁོ་རང་ག་ཡ་མཚན་ད་ཁོ་གླང་པོ་གཉིས་ཀ་ནི་ཞིང་ཁ་ནས་ཡར་མར་སོང་ན་ཞིང་ཁ་རྨོ་བསྡད་ཀྱི་འདུག་དེའི་བར་དུ་གི་མཐོང་ཤུལ་ནི་འདུག་ནི་ད་དེ་མཛོ་རྒན་དེ་མི་འདུག་དེ་ག་པར་འགྲོ་ན་བསམ། དེ་ནས་ཁོ་རང་ལྟ་གི་ཡོང་པ་ཞིང་ཁ་ལ་ལྟ་གི་འོང་དུས་ཞིང་ཁ་དེ་ད་ཚར་གྲབས་ཚར་གྲབས་ཡོད་རེད། ད་དངོས་གནས་བྱས་ན་ཞིང་ཁ་ད་ཧ་ལམ་ཚར་ཚར་ན་ཁོང་ཚོ་ཅིག་ད་ཅིག་ཡོད་ས་རེད་བ། ད་དེ་དེའི་བར་དུ་དེ་ལ་ག་རེ་ཡིན་ན། ཚར་གྲབས་ཚར་གྲབས་ཡོད་རེད་ཟེར། ཁོ་ཞིང་ཁ་ལ་སླེབས་ནས་ཨ་ནི་རྩ་ནས་མི་ཁོ་རང་མཐོང་ཡ་མ་ཡོད། ཞིང་ཁ་ཁོ་རང་རྨོ་བསྡད་ཀྱི་འདུག་མཐོང་ཤུལ་ཁོ་རང་ཡར་ཁ་ཐུག་ལ་ཕར་བསྡད་ནས་ནི་ཞིང་ཁ་རྨོ་བསྡད་དགོས། དེ་ནས་ཁོ་རང་གི་ལམ་སང་རྒྱུགས་ནས་ད་ཁེན་ཚན་འདི་ག་རེ་ལམ་སང་རྒྱུགས་ནས་སོང་བ་ནི་མཐོང་ཤུལ་དེ་གི་མགོ་ལ་ཕར་འཇུས། དེ་འཇུས་ཡོང་དུས་མཐོང་ཤུལ་གི་མར་འོག་ལ་དེ་ནས་ཞིང་ཁ་གི་ས་གི་ནང་ན་ནི་ཉ་གཅིག་གིས་ཞིང་ཁ་རྨོ་བསྡད་ཀྱི་ཡོད་རེད། དེ་བྱས་དེ་ནས་གུ་རུ་རིན་པོ་ཆེ་གིས་ད་གང་ལ་གང་འདུལ་སྐུར་བསྟན་ནས་ཟེར་ཡ་ཅིག་ཡོད། འོ་དེ་སྐུར་དུ་བསྟན་པ་རེད། གང་ལ་གང་འདུལ་གྱི་སྐུར་བསྟན་ནས་ཟེར་བ་ནི་སྐུར་བསྟན་པའི་གནས་ཡིན། གང་ལ་གང་འདུལ་བའི་ནི་སྤྲུལ་པའི་སྐུར་བསྟན་པའི་ནི་གནས་ཡིན་ཟེར། ཁོ་རང་གི་ཁོ་རང་ཚོ་ནི་དེ་འདྲའི་ཡང་སྒྲུང་ཅིག་བཤད་ཡ་ཅིག་འདུག་འོ་དེ་བྱས་ནས་ནི་གུ་རུ་རིན་པོ་ཆེ་དེ་ཡར་ཕེབས་ནས་སོང་པ་རེད། དེ་ཕེབས་ནས་དེ་འདྲའི་ཅིག་ཕེབས་ནས་ད་ཡར་འགྲོ་དུས་ཙམ་པ་ལ་ད་ཙང་ཀ་ལ་ནས་ཡར་དགྲ་ལྷ་བྱས། དགྲ་ལྷ་ནས་ཡར་སིང་ལྷ་བྱས། སིང་ལྷ་ཟེར་ཡ་དེ་ཡར་དེ་ལ་འགྲོ་དུས་ཡང་དེ་ནས་ཡང་དེ་གི་ལྷ་གྲགས་པ་ཅན་དེ་ཚོ་གིས་གུ་རུ་རིན་པོ་ཆེ་ལ་ཡང་གནོད་པ་འདྲ་བོ་བཏང་། ཆར་པ་འདྲ་བོ་ཕབ། རླུང་འདྲ་བོ་བརྒྱབ། དེ་ནས་སེར་བ་འདྲ་བོ་ཕབ། འདྲ་མི་འདྲ་18ཅིག་རེད་ཟེར། དེ་བྱས་ནས་གུ་རུ་རིན་པོ་ཆེ་དེ་ནས་སིང་ལྷ་དེའི་དམ་ལ་བཏགས། དེ་ནས་ཡར་སོང་ནས་དེ་ནས་དཔལ་ལྷ་ཟེར་ཡ་དེ་འོ་དམ་ལ་བཏགས། འོ་དེ་འདྲ་བྱས་ནས་ནི་ད་ཡར་ར་སོག་གི་ཕྱོགས་ཡར་དེ་ལ་ཕེབས་འགྲོ་བ་རེད་ཟེར་གི། དེ་འདྲའི་ཁོ་རང་ཚོ་ད་ལོ་རྒྱུས་ཟེར་ན་འདྲ་སྒྲུང་ཟེར་ན་འདྲ་དེ་ནི་དེ་འདྲའི་གི་བཤད་སྲོལ་མང་པོ་ཞིག་འདུག་དེ་ནས་ད་དེའི་བར་དུ་དེ་ལ་ག་རེ་ཟེར་བ་རེད། ད་གུ་རུ་རིན་པོ་ཆེ་དང་ད་འབྲེལ་བའི་ད་ལོ་རྒྱུས་དེ་འདྲའི་དང་དེ་ནས་ད་ག་རེ་ཟེར་བ་རེད། སྒྲུང་ཟེར་བ་ར་བ་ད་དེ་འདྲའི་མང་པོ་ཞེ་པོ་ཅིག་བཤད་ཡ་འདུག་ད་དེའི་ཕྱོགས་དེ་ལ་ང་ཚོ་ད་ཁོང་ཚོ་ད་གུ་རུ་རིན་པོ་ཆེ་ཕེབས་ས་ཡིན་ཟེར་ག་ནི་གསེར་སྒང་ཟེར་ཡ་ཅིག་འདུག་གསེར་སྒང་གསེར་སྒང་ཟེར་གི་འདུག་ད་དེང་སང་ཁ་ཤས་ཀྱིས་གསེར་ཁང་གསེར་ཁང་འདྲ་བོ་ཟེར་གི་འདུག་ཕ་ཡག་པོ་མ་ཉན་ན་གསེར་སྒང་ཟེར་གི་ཡོད་མ། གསེར་སྒང་གསེར་སྒང་འདྲ་བོ་ཟེར་གི་འདུག་ད་ཡིན་གྱི་ཁོང་ཚོ་གསེར་སྒང་ཟེར་གི་ཡོད་རེད་ཟེར། སྒང་དེ་ཁོང་ཚོ་རི་ལ་དེ་ནི་སྒང་ཟེར་གི་འདུག་ཨ། འོ་དེ་བྱས་ནས་གསེར་སྒང་ཟེར་ཡ་གི་ཡང་དེ་འདྲ་གི་སྒྲུབ་ཕུག་ཅིག་འདུག་དེ་གུ་རུ་རིན་པོ་ཆེ་གི་དེ་ནི་གནས་ཡིན་ཟེར་གི་འདུག་ད་གུ་རུ་རིན་པོ་ཆེ་གི་གནས་ཡིན་མིན་ཧ་གོ་མ་སོང་། དེ་ནས་དེ་གི་གསེར་སྒང་ཟེར་ཡ་གི་འཁྲིས་དེ་ལ་དེ་ནི་བྱ་ཁྱུང་དགོན་པ་ཟེར་ཡ་ཅིག་འདུག་ད་དགོན་པ་དེ་དེ་ནས་དགོན་པ་དཔེ་མི་སྲིད་པའི་རྙིང་པ་ནི་དགོན་པ་རྩ་ཆེན་པོ་དེ་འདྲ་ཡིན་ཟེར་དེ་འདྲ་གི་ཁོ་རང་ཚོ་བཤད་སྲོལ་ཅིག་འདུག་དེ་ནས་འགྲོ་དུས་ད་ཁོ་རང་ཚོ་ད་གསེར་སྒང་ཟེར་ཡ་དང་དེ་ནས་ཅིག་ལོ་རྒྱུས་ཟེར་ཡ་དང་དེ་འདྲ་གི་ས་ནས་དེ་ནས་བྱ་སྒང་ཟེར་ཡ་གི་ས་ནས་དེ་ནས་མདོ་བྱ་རི་སྒང་ཟེར་ཡ་གི་དེ་ནས་སྒང་ཁ་ཤས་ཅིག་འདུག་ད་སྒང་དེ་ཚོ་ལ་འགྲོ་དུས་ད་ཁོང་ཚོ་དེ་ཚོ་ཚང་མ་དེ་ནས་ལྷ་མོ་གི་ང་རང་ཚོ་གནས་ཡིན་ཟེར། ལྷ་མོ་ཆ་ཚང་དེ་ནས་གུ་རུ་རིན་པོ་ཆེ་གིས་དམ་ལ་བཏགས་པ་རེད་ཟེར། ཨ་ནི་བྱ་སྒང་ཟེར་ཅིག་འདུག་སྒང་ཅིག་འདུག་དེ་ནས་མདོ་བྱ་རི་སྒང་ཟེར་ཡ་ཅིག་འདུག་དེ་ནས་གསེར་སྒང་ཟེར་ཡ་ཅིག་འདུག་དེ་ནས་ལོ་རྒྱུས་ཟེར་ཡ་ཅིག་འདུག་ད་སྒང་དེ་ཚོ་ལ་འགྲོ་དུས་ཨ་ནི་བུ་མོ་སྨན་ཆུང་སྒྲོལ་མ་ཟེར་ཡ་གི་གནས་རེད་ཟེར། གནས་གཅིག་དེ་བུ་མོ་སྨན་ཆུང་སྒྲོལ་མ་གི་གནས་རེད་ཟེར། དེ་ནས་གནས་གཅིག་དེ་ཨ་ནི་གོས་དཀར་ཇོ་མོ་ཟེར་གི་རེད། ཁོང་ཚོ་གོས་དཀར་ཇོ་མོ་ཟེར་གི་གནས་རེད་ཟེར། ད་ཁོང་ཚོ་དེ་ད་ག་པ་ག་ཚོ་ཁོང་ཚོ་གནས་དེ་མ་ཡིན་པ་ཁོ་རང་ཚོ་ད་ལོ་རྟག་པར་དེ་ལ་གསོལ་མཆོད་བྱེད་གི་ད་ཁོང་ཚོ་གནས་དུས་ཅིག་འདུག་ དེ་ལ་ད་ག་དུས་ཡིན་ན་དེ་ནས་མཚམས་མ་ཆད་པའི་སྒང་ནས་དེ་ནས་ད་གསོལ་མཆོད་བྱེད་ཀྱི་ཡོད་པ། འོ་དེ་འདྲ་གི་ལོ་ནས་ལོ་གསོལ་མཆོད་བྱེད་ཀྱི་ཡོད་པ་དེ་འདྲ་གི་གནས་རེད་ཤག་འདི་ཚོ་གོས་དཀར་ཇོ་མོ་ཟེར་ཡ་དང་། དེ་ནས་རྡོ་བྱ་རྒང་ཟེར་ཡ་ཅིག་འདུག་དེ་ནས་གནས་གཡང་རི་ཇོ་མོ་ཟེར་ཡ་ཅིག་འདུག་གནས་གཡང་རི་ཇོ་མོ་འདི་སྤྱིར་བཏང་ཡོལ་མོ་ན་ར་ཨ་མ་གཡང་རི་ཟེར་ཡ་ཅིག་རེད། དེ་འདྲ་བོ་ར་ཅིག་འདུག་དེ་ནས་ཡང་ཕར་སོང་ན་ད་དེ་གི་ཡང་རི་ཅིག་གི་འདུག་ན་ཨ་ཡ་སྟག་ཚང་གུ་རུ་ཟེར་ཡ་ཅིག་འདུག་ད་ཁོང་ཚོ་ཨ་ཡ་སྟག་ཚང་གུ་རུ་ཟེར་གི་འདུག་ཡིན་ཀྱང་ཁོང་ཚོ་ཕར་སྐད་ཆ་བཤད་ཡང་དེ་སྟག་དང་སེང་གེ་གི་དེ་རེད་ཤག་ཁོང་ཚོ་ཨ་ཡ་སྟག་ཚང་གུ་རུ་ཟེར་གི་འདུག་ད་ཡང་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ལྷ་དེ་ཚོ་དགའ་མ་དགའ་བྱུང་ན་ལམ་སང་དེ་ནས་སྟག་ཚོ་དང་དེ་ནས་སེང་གེ་དེ་ཚོ་མཐོང་ཡོང་གི་རེད་ཟེར་ཡ་དེ་འདྲ་ཅིག་འདུག་ད་མང་པོ་ཅིག་གིས་སྟག་མཐོང་ཡོང་གི་རེད། སྦག་ཟེར་གི་འདུག་སྦག་དེ་མཐོང་ཡོང་གི་རེད་ཟེར་གི་འདུག་ད་དེ་ཅིག་དེ་དེ་ལ་ཨ་ཡ་སྟག་ཚང་གུ་རུ་ཟེར་ནས་ཁོང་ཚོ་དེ་འདྲ་ཟེར་གི་འདུག་དེ་ནས་ད་དེའི་ཕྱོགས་དེ་ལ་ག་རེ་ཟེར་བ་ན་གུ་རུ་སྣང་སྲིད་སྒྲོལ་མོ་ཟེར་ཡ་དང་། དེ་ནས་ཕོ་མོ་ཞལ་དཀར་ཇོ་མོ་ཟེར་ཡ། དེ་འདྲའི་གི་དེ་ནས་གནས་རི་ད་ཁོ་རང་ཚོ་གི་ད་དེ་བི་དེ་བ་ཏ་ཟེར་གི་འདུག་དེ་བི་དེ་བ་ཏ། དེ་བི་དེ་བ་ཏ་ཟེར་ན་ད་ལྷ་མོ་གི་ག་རེ་ཟེར་བ་རེད། ད་ལྷ་མོ་ཟེར་བ་རེད། ད་ང་ཚོ་ད་ལྷ་མོ་ཟེར་དེ་རེད། འོ་དེ་འདྲ་ཟེར་གི་འདུག་དེ་ནས་ད་ས་ཆ་དེ་ལ་ང་རང་ཚོ་འབུམ་ཐང་ཟེར་ཡ་ཅིག་འདུག་ད་འབུམ་ཐང་དེ་ལ་དགོན་པ་རྙིང་པ་ཅིག་ཡོད་འདུག་ད་ཁོང་ཚོ་ཡང་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་ནང་ན་ཡོད་པའི་ཁོང་ཚོ་ཅིག་པདྨ་བཀའ་ཐང་གི་ནང་ན་འབུམ་ཐང་ཕྱོགས་དེ་ཁྲོ་ཡི་ཟུར་ཆ་ནས་རྒྱལ་སྲས་ཆོས་ཁྲིམས་སྐྱོང་བའི་རྔ་སྒྲ་འབྱུང་ཟེར་གི་འབུམ་ཐང་དེ་ནི་ང་ཚོ་ས་སྐྱ་གི་འབུམ་ཐང་དེ་ཡིན་ཟེར་ནས། ཁོང་ཚོ་གི་ད་མང་པོ་ཅིག་གི་ཅིག་འབུམ་ཐང་དེ་སྐད་གྲགས་ཆེན་པོ་འདྲ་བོ་བརྩིས་ཡོད་ནས་ནེ་པ་ལི་གི་ག་རེ་ཟེར་དགོས་རེད། ད་ཊུ་རི་སི་གི་ང་ཚོ་ཡུལ་སྐོར་སྤྲོ་འཆམ་པ་གི་ད་དེའི་འགྲོ་ས་གི་ག་རེ་ཟེར་དགོས་རེད། དེའི་ནང་ལོགས་དེ་ན་ཡང་འབུམ་ཐང་གི་ཕྱོགས་དེ། ཡུལ་སྐོར་སྤྲོ་འཆམ་པ་གི་ད་ང་ཚོ་འགྲོ་ས་གི་ཅིག་ཡོད་རེད། འོ་དེ་གི་ས་ཆ་གི་ཁོངས་ལ་ཡང་ཚུད་ཡོད་ནས་དེ་འདྲ་རེད་ཤག་འབུམ་ཐང་གི་ཕྱོགས་དེ་ལ་འོ་དེ་འདྲ་གི་ཁོ་རང་ཚོ་ད་དགོན་པ་གནའ་སྔ་མོ་དགོན་པ་དང་དེ་ནས་རྩ་ཆེན་པོ་ཡོད་པ། དེ་ནས་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་ཅིག་ལོ་རྒྱུས་ཡིན་ན་འགྲིག་གི་རེད། རྒྱལ་པོ་སྲོང་བཙན་སྒམ་པོ་གི་ལོ་རྒྱུས་ཡིན་ན་འགྲིག་གི་རེད། དེའི་ཕྱོགས་དེ་ལ་དེ་ལ་ཕེབས་པ་ཡིན་ཟེར་ནས་ཁོ་རང་ཚོ་གི་འདི་རྩ་ཆེན་པོ་ཞེ་པོ་བརྩི་མཁན་ས་ཆ་དེ་དེ་འདྲས་ཅིག་འདུག་ད་དེ་ལ་ཡང་ལོ་རྒྱུས་མང་པོ་ཅིག་བཙལ་ན་ཅིག་ལོ་རྒྱུས་མང་པོ་ཅིག་ཐ་ར་ཐོ་རེ་མང་པོ་ཅིག་རྙེད་ས་རེད། ད་ང་ད་དུས་ཚོད་དང་དེ་ནས་དུས་ཚོད་ཀྱི་མ་འདང་བ་བྱས་ན་དུས་སུ་བྱས་ནས་ཚུར་ཡོང་བ་རེད། འོ་དེ་བྱས་ནས་ནི་དེའི་ཕྱོགས་དེ་ལ་དེ་འདྲའི་གི་ནི་གནས་མང་པོ་ཅིག་འདུག་ཞེས་དེ་ཡིན། འོ་ལགས་སོ། ད་དེ་བྱས་དེ་ནི་དེའི་ཕྱོགས་དེ་ལ་ད་གང་ལྟར། ད་དུང་ན་ནི་དཔེ་མང་པོ་འདུག་མང་པོ་འདུག་ད་ཚང་མ་ཨ་ནི་དུས་ཚོད་དང་དེ་ནས་དེ་འདྲའི་གི་གནས་སྟངས་ལ་བརྟེན་ནས་ནི་ད་ཁ་སང་དེ་ནང་ལ་དམིགས་བསལ་གི་ཡང་ཅིག་ག་རེ་ཟེར་བ་རེད། ཡང་ན་ཚ་དེ་གི་རྐྱེན་ལ་བརྟེན་ནས་ནི་མི་མང་པོ་ཞིག་ཡར་མར་འགྲོ་ན་ཡང་མཚམས་མཚམས་ལ་བར་བར་ནི་བཀག་ཡ་འགྲོ་བ་དེ་འདྲ་ཡང་འདུག་འོ་དེ་འདྲ་བྱས་ནས་ད་གང་ལྟར་ད་གནས་སྟངས་མང་པོ་ཅིག་གི་རྐྱེན་ལ་བརྟེན་ནས་ནི་ཚང་མ་ཅིག་འགྲོ་ཐུབ་མ་སོང་། ད་དེ་རྗེས་མ་ལ་ད་ཅིག་གནས་ཀྱི་སྐོར་དེ་ལ་གུ་རུ་རིན་པོ་ཆེ་གི་ད་ཕེབས་ལམ་གྱི་སྐོར་ནས་ཡ་ཅིག་ཞིབ་འཇུག་བྱེད་མཁན་ཅིག་ཡོད་པ་ན་དེ་ནས་ཡ་ཞིབ་འཇུག་བྱས་པ་ན་ད་དེ་ལ་དངོས་གནས་དེའི་བར་དུ་དེ་ལ་ནི་གུ་རུ་རིན་པོ་ཆེ་གི་ཕེབས་ལམ་ཡིན་དུས་ནི་གུ་རུ་རིན་པོ་ཆེ་དམ་ལ་བཏགས་པ་དང་ད་དེ་ནས་དེ་དང་འབྲེལ་བའི་ནི་ང་རང་ཚོ་དེའི་གཞུག་གུ་དེ་ལ་ནི་ནང་པ་སངས་རྒྱས་ཀྱི་དེ་ནས་གནས་མང་པོ་ཅིག་འདུག་དེ་མ་ཡིན་པའི་དེ་ནི་བོན་པོ་གི་ཁོ་རང་ཚོ་ད་བོན་པོ་གི་གནས་ཡིན་ཟེར་མཁན་དེ་འདྲ་ཡང་མང་པོ་ཞེ་པོ་ཅིག་འདུག་འོ་དེ་འདྲ་ཅིག་དེ་ནི་ག་རེ་ཟེར་བ་རེད། ད་དེའི་ཕྱོགས་དེ་ལ་དུས་སུ་ཕར་ཚུར་ལ་འགྲོ་དུས་ད་མང་ཆེ་བ་དེ་ཡིན་དུ་ལ་གནས་པ་དེ་ཚོ་རྟ་མང་རེད། རྟ་མང་གི་ད་རྟེན་གཞི་ཡོད་ན་མེད་ན་དེ་རེད། ངོ་མ་ཡིན་ན་ཁོ་རང་ཚོ་ད་ག་རེ་ཟེར་བ་རེད། བོད་ཀྱི་ས་ཁོངས་ཡིན་པ་བྱས་ནས་གཞུག་གུ་དེ་ལ་ག་ལེ་ག་ལེ་ནས་ནེ་པ་ལི་ཁོངས་ལ་ཤོར་བ་དེ་འདྲ་རེད་འདུག་བ། དེ་བྱས་དེ་ནས་ས་ཆ་དེ་ལ་ཕར་འགྲོ་དུས་ཁོང་ཚོ་ཞེ་པོ་ཅིག་དགའ་དགའ་བྱས་ནས་ཁོ་རང་ཚོ་ན་ཅིག་ག་རེ་ཟེར་བ་རེད། ལྷག་པར་དུ་ད་ང་ཡིན་པ་ན་དེ་ནས་ཨོ་རྒྱན་བྲིས་ཀྱི་ར་ཁོང་ཚོ་སྐད་ཆ་བཤད་དུས་ཨོ་རྒྱན་གྱི་སྒང་ལ་ད་ཅིག་ས་མིང་དང་ནི་ཆུ་གི་མིང་དང་ད་ཅིག་ལྷ་གི་མིང་དེ་ཚོ་ཚང་མ་ཨོ་རྒྱན་ལ་ཟིན་བྲིས་བཏབ་ཡོང་དུས་ཁོ་རང་ཚོ་ཞེ་པོ་དགའ་ནས། ད་ཨོ་རྒྱན་ཟེར་ན་ཁོ་རང་ཚོ་དེ་ཨོ་རྒྱན་དར་ལྕོག་དང་དེ་ཚོ་སྒང་ན་ཡང་ཨོ་རྒྱན་འདུག་ལ། ཁོ་རང་ཚོ་ནང་ན་ཡང་དེ་ནས་རྟ་མང་གི་དེ་ནས་གླེགས་བམ་འདྲ་བོ་དེ་ནས་གནའ་སྔོན་མ་གི་ཆོས་དེ་རྟ་མང་གི་སྐད་ནས་བྲིས་བཞག་ཆོག་ཡིན་རྒྱུ་ཆ་ཚང་ཨོ་རྒྱན་རེད་ཤག་ང་རང་ཚོ་ཀློག་ན་དེ་ནས་དོན་དག་ཅིག་ཧ་མ་གོ་བ་དེ་འདྲ་མང་པོ་ཅིག་འདུག་བ། དེ་བྱས་ཏེ་ཨོ་རྒྱན་དེ་བྲིས་ཡོང་དུས་ཞེ་པོ་དགའ་དགའ་འདྲ་བོ་བྱས་ནས། འོ་དེ་འདྲ་ཅིག་འདུག་དེ་འགྲོ་དུས་ཁོ་རང་ཚོ་གི་ད་ང་ཚོ་གནའ་སྔོན་མ་སྲོང་བཙན་སྒམ་པོའི་སྐབས་ཐོག་དེ་ལ་དེ་ནས་བོད་ནས་ཚུར་ཡོང་པ་རེད་ཟེར་གི་ད་མང་ཆེ་བ་གི་དེ་འདྲ་ཟེར་གི་འདུག་སྲོང་བཙན་སྒམ་པོའི་སྐབས་ཐོག་ལ་ཚུར་ཡོང་པ་རེད། ད་ངས་ཁོ་རང་ཚོ་ལ་དེ་ལབ་ཡོད། ད་ང་ཚོ་སྲོང་བཙན་སྒམ་པོའི་སྐབས་ཐོག་དེ་ལ་ཁྱེད་རང་ཚོ་བོད་ནས་ཚུར་ཡོང་པ་རེད་ཟེར་ཡ་དེ་ག་རེ་ཟེར་བ་རེད། བོད་ནས་ཚུར་ཡོང་པ་མ་རེད་ཟེར། ཁྱེད་རང་ཚོ་གནའ་སྔོན་མ་ནས་ནི་ལོ་2500་ནས་3000་གི་བར་ནས་བཟུང་ནས་ནི་ཁྱེད་རང་ས་ཆ་དེ་ལ་གནས་ཡོད་པ་རེད། མ་གཞི་ཡང་ནི་བོད་ཀྱི་ནས་ཚུར་ཡོང་རྒྱུ་དེ་འདྲ་མ་རེད། ད་ཁྱེད་རང་ཚོ་ས་སྐྱེས་རྡོ་སྐྱེས་ཀྱི་ནི་མི་རིགས་དེ་དག་རང་རེད། ད་དེ་གཞུག་གུ་དེ་ལ་ནི་ནེ་པཱལ་ཟེར་ཡ་དེ་གི་དབང་ལ་ཁྱེད་རང་ཚོ་ཚུར་ཁྱེད་རང་ཚོ་དེ་འོག་ལ་བྱེད་པ་རེད་མ་གཞི། ཁྱེད་རང་ཚོ་ནི་ནེ་པཱལ་གི་ས་ཆ་དེ་བོད་ནས་ཚུར་ནེ་པཱལ་གི་ས་ཆ་ཡོང་ནས་གཞིས་ཆགས་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ལབ་ནས་ངས་ཅིག་ལོ་རྒྱུས་དང་འབྲེལ་བའི་སྐད་ཆ་འདི་བཤད་ཡ་ཅན་ལྷག་ཏུ་ཁོང་ཚོ་དགའ་གི་འདུག་ཨ། ད་ང་ཚོ་དེང་སང་ད་ཡུ་ཊུབ་གི་ནང་ལ་ཕར་ལྟ་ཡོང་དུས་ཨ་ནི། ད་བྲམ་ཟེ་གི་མི་རིགས་དེ་ཁྱེད་རང་ཚོ་ནི་བོད་ཀྱི་མི་རིགས་རེད། སྲོང་བཙན་སྒམ་པོ་གི་མི་རིགས་རེད། ཁྱེད་རང་ཚོ་ཕར་འགྲོ་ཤོག་ནེ་པ་ལ་ནས་བསྡད་ཡོད་མ་རེད་འདྲ་བོ། ད་དེ་འདྲ་ཡང་ཅིག་མི་ཁ་ཤས་ཁ་ཤས་ཀྱིས་དེ་ཅིག་རྩོད་པ་འདྲ་བོ་དེ་འདྲ་ཤོར་དགོས་ས། དེ་འདྲ་ཟེར་གི་འདུག་ཟེར། དེ་འདྲ་དྲན་མཁན་ཡང་མང་། ང་ཚོ་དེ་འདྲ་ཟེར་མཁན་ཡང་མང་པོ་འདུག་ཟེར། ཁྱེད་རང་ཚོ་བྷོ་ཊའི་གི་མི་རིགས་རེད་ཤག་ཁྱེད་རང་ཚོ་བྷོ་ཊའི་གི་ཕར་ལུང་པ་ལ་ལོག་འགྲོ་ཡ་རེད་ཟེར་ནས་དེ་འདྲ་ཟེར་གི་འདུག་ཟེར། ད་དེ་བྱས་ཏེ་ང་ཚོ་ངོ་མ་ནས་བསྡད་བསྡད་ཡོད་ན་ང་ཚོ་ས་ཆ་འདི་ཚང་མ་བྷོ་ཊའི་གི་ལུང་པ་རེད་ཟེར་གི་འདུག་བ། ད་དེ་ང་ཚོ་ཆ་ཚང་བྷོ་ཊའི་གི་ལུང་པ་རེད། ནེ་པཱལ་ཟེར་ཡ་དེ་ཀ་ཐ་མན་གྲུ་གི་ལུང་གཤོང་གཅིག་པུ་མ་ཞིག་ཡོད་མ་རེད། ད་ག་ལེ་ག་ལེ་རིམ་པས་རིམ་པས་ཁོ་རང་ཚོ་འོག་ལ་གཅིག་པ་རེད་ཟེར་ག་ཅིག་ད་ལོ་རྒྱུས་ཕར་ཅིག་ངོ་སྤྲོད་འདྲ་བོ་བྱས། དེ་ནས་ན་ངོ་མ་གི་ད་ཅིག་ང་རང་ཚོ་སྐད་དང་རིག་གནས་དང་ཡི་གེ་ཚང་མ་གཅིག་པ་ཡིན་པ་སྒང་ནས་ང་ཚོ་སྐད་ཆ་འདྲ་བོ་བཤད་པ་ནི་ཚང་མ་ཅིག་དགའ་དགའ་བྱས་ནས་ནི་གནས་དུས་སུ་གང་ཐུབ་ཐུབ་གི་ནི་ཁོ་རང་ཚོ་ཅིག་འགྲེལ་བཤད་རྒྱག་འགྲེལ་བཤད་རྒྱག་མཁན་གི་ད་ག་རེ་ཟེར་དགོས་རེད། མི་ཁོ་རང་ཚོ་འགྲེལ་བཤད་རྒྱག་མཁན་མི་དེ་ཚོ་ཁོ་རང་ཚོ་བཙལ་ནས་ཚུར་ཁྲིད་ནས་ཡོང་ཡ། འོ་དེ་འདྲའི་འདྲ་བོ་ཅིག་འདུག་ཞེས་འོ་འདུག་ཟེར་ཡིན། ད་དེ་རྗེས་དེ་ལ་ཅིག་རྗེས་མ་ཅིག་གནས་ཀྱི་སྐོར་ལ་ཞིབ་འཇུག་བྱེད་མཁན་འདྲ་བོ་དང་གནས་ཀྱི་སྐོར་ལ་འདི་དོ་སྣང་འདི་བྱེད་མཁན་བ་ན་དེའི་ཕྱོགས་དེ་ལ་དཔེ་མི་སྲིད་པའི་གནས་མང་པོ་འདུག་ད་དེ་ནས་ཡར་སོང་ན་དེ་ནས་ར་སོ་ཟེར་ཡ་དེ་སྐྱིད་རོང་གི་ས་མཚམས་དེ་རེད། ད་དེའི་ས་མཚམས་དེ་གི་མང་ཆེ་བ་གི་ཁོང་ཚོ་འདི་སྐྱིད་རོང་སྐད་དང་ཡོལ་མོ་སྐད་འདྲ་བོ་བོད་སྐད་བཤད་དེ་ཉིད་དེ་འདྲ་ད་རྟ་མང་ཡིན་ཟེར་ནས་མང་ཆེ་བ་བོད་སྐད་བཤད་ཀྱི་འདུག་འོ་དེ་འདྲ་དེའི་ཕྱོགས་ལ་ཡང་གནས་མང་པོ་ཡོད་རེད། ད་དེ་རིང་དེ་ཙམ་ཟིག་བྱས་ན་ལམ་འགྲིག་ས་རེད་བསམ་གི་འདུག་ལགས་སོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ནི་ཉན་མཁན་དང་འདི་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད།